བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་16དང་། ཕྱི་ལོ་2017ལོའི་ཟླ་བ་10པའི་ཚེས་པ་6རེས་གཟའ་པ་སངས་ཡིན་པ་དང་། གཟའ་པ་སངས་ཀྱི་ལས་རིམ་འདིའི་ནང་དུ་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་གཙོ་བོར་གྱུར་བའི་ཚོགས་སྡེ་ཁག་22ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེས་3ནས་6བར་དུ་ཉིན་གྲངས་བཞིའི་རིང་བསྩལ་བའི་བཀའ་ཆོས་དེ་རེ་ཞིག་མཇུག་སྒྲིལ་བ་དང་། ཐེངས་འདིར་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་གསུང་ཆོས་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་བསྩལ་བ་རེད། ད་རིང་བཀའ་ཆོས་ཉིན་མཐའ་མར་སྒྲོལ་མའི་རྗེས་གནང་དང་སེམས་བསྐྱེད་དགེ་བསྙེན་གྱི་སྡོམ་པ་བསྩལ་བ་དང་སྦྲགས། དད་ལྡན་ཆོས་ཞུ་བ་རྣམས་ལ་རྗེས་གནང་ཐོབ་པ་ཙམ་མ་ཡིན་པར། དུས་ད་ནས་བཟུང་སྟེ་མི་ཚེ་འདི་བཟང་ཕྱོགས་སུ་འགྱུར་བ་གཏོང་དགོས་པ་དང་། དགེ་བསྙེན་གྱི་བསླབ་པ་ལྔ་དེ་ཡང་ཚུལ་བཞིན་སྲུང་དགོས་པ་དང་། མདོར་ན་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་ཕེབས་འདུག། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། སྐུར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ། ད་ལན་བཀའ་ཆོས་ཞུ་བར་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་ཁྱོན་རྒྱལ་ཁབ་69ནས་ཕྱི་ནང་སེར་སྐྱ་མི་མང་6000ལྷག་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ལྔ་དང་50འི་ཐབས་བྱུས་ཐོག་ནས་འབྱུང་འགྱུར་བོད་ཀྱི་ཆབ་སྲིད་ཀྱི་མདུན་ལམ་གཏན་འབེབས་གནང་ཕྱོགས་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་། ཁ་སང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ལྔ་དང་50འི་ཚོགས་བཅར་བ་དེ་ཚོ་ལ་སྣེ་ལེན་གསོལ་སྟོན་སྐབས་སུ་གསུང་བཤད་གནང་ཡོད་པ་རེད། ཚོགས་ཆེན་ད་རིང་ཚེས་པ་6ཉིན་དངོས་སུ་དབུ་འཛུགས་གནང་བ་དང་། རིན་པོ་ཆེའི་གསུང་བཤད་ནང་དོན་གཙོ་བོ་བོད་ཀྱི་ད་ལྟའི་གནས་སྟངས་དང་མ་འོངས་འགྱུར་ལྡོག་སྐོར་ལ་གསུངས་གནང་འདུག། རིན་པོ་ཆེས་བོད་ཀྱི་གནད་དོན་ཐད་མ་འོངས་པར་བཟང་ཕྱོགས་ཀྱི་འགྱུར་བ་ཞིག་རང་བཞིན་གྱིས་འགྲོ་རྒྱུ་ཞིག་མ་ཡིན་པར། དེའི་ཐོག་ལ་འབད་བརྩོན་བྱེད་དགོས་པ་གསུངས་འདུག། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་གཞི་ལ་བརྟེན་ནས། བོད་ཀྱི་གནད་དོན་ཐད་གསོན་པོར་གནས་ཐུབ་ཡོད་པ་དང་། མ་འོངས་པར་ཡང་༸གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་གནས་སྐབས་སུའང་། ཁོང་གིས་གསོལ་སྩལ་མཛད་པའི་འཚེ་མེད་ཞི་བ་དང་མང་གཙོའི་བཅོས་བསྒྱུར་གཉིས་ཀྱིས་བོད་མིའི་ལམ་སྣ་ཁྲིད་རྒྱུ་རེད་ཡང་གསུངས་འདུག། ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་བཟོ་ཐབས་བྱེད་བཞིན་པའི་སྲིད་བྱུས་དང་འབྲེལ། རང་དབང་ལུང་པའི་ནང་ཡོད་མཁན་ཚོས་དེ་ཚོ་མི་ཉམས་རྒྱུན་འཛིན་ཆེད་འབད་བརྩོན་གནང་དགོས་གལ་སྐོར་ལ་ཡང་གསུངས་འདུག། མཐའ་མར་རིན་པོ་ཆེས་ཚོགས་བཅར་བ་རྣམས་ལ་ཉིན་གསུམ་གྱི་ཚོགས་འདུའི་ནང་མཉམ་ཞུགས་གང་ལེགས་ཡོང་བ་དང་། འདིའི་འབྲས་བུ་དེ་མི་རབས་གཞོན་པ་ཚོས་ལོངས་སྤྱོད་ཀྱི་རེད་ཅེས་གསུངས་འདུག། ལྷན་ཚོགས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ལྷན་དུ་གཉིས་སྨན་དབུ་མའི་ལམ་གཞི་ལ་བཞག་སྟེ། ཞི་མོལ་ཡོང་ཐབས་དང་། དེ་འབྲེལ་རྒྱ་གར་གཙོ་བོ་གྱུར་བའི་བོད་དང་ཨེ་ཤི་ཡའི་བར་གྱི་འབྲེལ་ལམ་ཟབ་རུ་གཏོང་ཐབས། གཞན་ཡང་རྒྱལ་སྤྱིའི་འབྲེལ་ལམ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ལྔ་དང་50འི་འཆར་སྣང་ཐོག་ལ་སྣེ་ཁྲིད་གནང་ཕྱོགས་བཅས་བརྗོད་གཞི་གཙོ་བོ་བཞིའི་ཐོག་ལ་བཀའ་བསྡུར་གནང་བཞིན་པ་རེད། ཐེངས་འདིའི་ཚོགས་འདུའི་ནང་རྒྱལ་ཁབ་ཁག་21ནས་ཚོགས་བཅར་བ་ཁྱོན་184ཡོད་པ་དང་། ཚོགས་འདུ་ཚེས་པ་6ནས་8བར་དུ་ཚོགས་ཡོད་པ་རེད། ཚོགས་འདུ་ཉིན་གཉིས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པ་རེད། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་ནང་དུ་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དབུ་བཞུགས་ཐོག་བཀའ་ཤག་ལྷན་རྒྱས་ཚོགས་པ་དང་། སྐབས་དེར་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་བཀའ་ཤག་ལྷན་རྒྱས་སུ་རྒྱལ་སྤྱིའི་གནས་སྟངས་ཀྱི་ཁ་ཕྱོགས་དང་སྲིད་བྱུས་འཛིན་ཕྱོགས། འཁྲུག་ཆ་དོད་པའི་རྒྱལ་སྤྱིའི་གནས་སྟངས་འདིའི་ཁྲོད་བོད་ཀྱི་གནད་དོན་གསོན་པོར་གནས་ཐུབ་རྒྱུར། བོད་མིའི་སྒྲིག་འཛུགས་གཞུང་མང་ཡོངས་ནས་འགན་འཁུར་དང་གོམ་པ་ག་འདྲ་ཞིག་སྤོ་དགོས་པ་དང་། ལྷག་པར་དུ་རྒྱ་དཀར་ནག་གཉིས་དང་འབྲེལ་བ་བྱེད་ཕྱོགས་སོགས་ཀྱི་ཐོག་ལ་ལམ་སྟོན་བཀའ་སློབ་གནང་བ་རེད། ཉི་ཧོང་ཏ་ཀ་སུ་ཐེབས་རྩ་ནས་བོད་མིའི་རྩ་དོན་འཐབ་རྩོད་དང་ཤེས་ཡོན་ལ་རྒྱབ་སྐྱོར་མཚོན་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་ཏ་ཀ་སུ་གཟེངས་རྟགས་ཞེས་པ་ཕུལ་ཡོད་པ་རེད། སྨན་པ་ཏ་ཀ་སུ་བཟའ་མི་རྣམ་གཉིས་རྡ་སར་ཆེད་བཅར་གྱིས་རེས་གཟའ་ལྷག་པའི་ཉིན། གངས་སྐྱིད་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་དུ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་གོ་སྒྲིག་གནང་བ་རེད། སྐུ་ཞབས་ཏ་ཀ་སུ་ནི་ཉི་ཧོང་ནང་སྙན་གྲགས་ཆེ་བའི་སྨན་པ་ཞིག་ཡིན་པ་དང་། དེ་སྔ་ཕྱི་ལོ་2014ལོར་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་ནང་ཕེབས་སྐབས་ཕན་ཚུན་འབྲེལ་བ་བྱུང་ནས་ཤེས་རིག་ལས་ཁུངས་ལ་སློབ་ཡོན་གནང་རྒྱུའི་ཞལ་བཞེས་གནང་བ་ལྟར། རྒྱ་སྒོར་འབུམ་83ལྷག་ཙམ་གནང་བ་མ་ཟད། ཉེ་ཆར་ཤེས་རིག་ལས་ཁུངས་ལ་ཧི་མ་ཅལ་མངའ་སྡེའི་གཞུང་ནས་སྨན་པའི་ཞབས་འདེགས་འཕར་མ་གནང་བ་དེའི་ཐོག་ལ་ཡང་སློབ་ཡོན་གྱི་རོགས་རམ་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་རྡོ་ལན་ཇིའི་བོན་གཞིས་ཐོབ་རྒྱལ་གསར་པར། དཔལ་གཤེན་བསྟན་སྨན་རི་གླིང་དགོན་དུ་ཞྭ་དཀར་བསྟན་པའི་གསལ་བྱེད་སྐྱབས་རྗེ་དམ་པ་སྨན་རི་ཁྲི་འཛིན་སོ་གསུམ་པ་མཆོག་གི་སྐུ་གདུང་རིན་པོ་ཆེ་ཞུགས་འབུལ་གནང་བ་དང་། མཛད་རིམ་དེའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་གཙོ་བོ་གྱུར་བའི་སྤྱི་འཐུས་རྣམ་པ་སོགས་ཆེད་བཅར་ཞུས་ཡོད་པ་རེད། གཟའ་ཟླ་བའི་ཉིན་སྐུ་གདུང་རིན་པོ་ཆེ་ཞུགས་འབུལ་གནང་བ་དང་། དེ་ཉིན་དང་ཐོག་མི་སྣ་དང་དགེ་འདུན་པ། དེ་ནས་རིམ་པས་ དད་ལྡན་མང་ཚོགས་རྣམས་ཀྱིས་གདུང་མཇལ་ཞུས་པ་དང་། དེ་རྗེས་སྐུ་གདུང་རིན་པོ་ཆེ་གདུང་ཁང་དུ་སྤྱན་འདྲེན་ཞུས་པའི་རྗེས་སུ་ཆོ་ག་སོགས་གསུངས་ནས་སྐུ་གདུང་ཞུགས་འབུལ་གནང་བ་རེད་འདུག། མཛད་རིམ་དེའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་ཀྱིས་རིན་པོ་ཆེ་མཆོག་གི་མཛད་རྗེས་དང་། སྐུའི་མཛད་རྣམ་དང་འབྲེལ་བའི་གསུང་བཤད་གནང་བ་དང་སྦྲགས། རིན་པོ་ཆེའི་དགོངས་གཞི་ཁག་མུ་མཐུད་མི་ཉམས་རྒྱུན་སྐྱོང་ཐོག་ལ་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག། ཧ་ཅང་གི་རླབས་ཆེ་བའི་ཕྱག་རྗེས་མིག་དཔེ་ཡོད་པ་ཞིག་དངོས་གནས་ཀྱི་སྐུ་ཚེ་གཅིག་ལ་མཛད་པ་འཕྲིན་ལས་དེ་འདྲ་འདྲ་ཅིག་སྐྱོང་འདུག་བསམ་བསམ་གྱི་ཅིག་སོ་སོ་ལ་དངོས་གནས་ཀྱི་ཚོར་བ་མ་འདྲ་བ་སླེབས་ཐུབ་ཡ་གི་རྣམ་ཐར་དེ་འདྲ་འདུག། བོད་གངས་ཅན་གྱི་ཅིག་རིས་སུ་མ་ཆད་པའི་བསྟན་པ་ཚང་མ་ལོག་ལ་ཉམས་ཉེས་ཆེན་པོ་ཞེ་པོ་ཅིག་འདུག་བྱས་བསྡད་པའི་སྐབས་ལ། ཨ་ནི་གཡུང་དྲུང་བོན་གྱི་བསྟན་པ་དེ་ཅིག་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ག་འདྲས་ཅིག་སླར་གསོ་གནང་ཡོད་པ་དང་། སྨན་རིའི་སློབ་དཔོན་རིན་པོ་ཆེ་མཆོག་ནས་རྒྱ་བལ་འབྲུག་གསུམ་ནས་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་དང་། དེ་བཞིན་དགོན་སྡེ་གྲྭ་ཚང་ཁག་གི་ཚོགས་སྡེ་སོགས་དང་། ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་ཐུགས་བརྩེ་བ་ཆེན་པོས་ཐུགས་གསོའི་གསུང་འཕྲིན་འབྱོར་བྱུང་བས་ཐུགས་རྗེ་བཀའ་དྲིན་ཆེ་ཅེས་ཞུས་འདུག། ཆོས་བརྒྱུད་ཆོས་ལུགས་ཆོལ་ཁ་དེ་ག་ནང་བཞིན་གྱི་ཅིག་ཞིབ་འཇུག་པ་མཁས་པ་ཆོས་ཁས་ལེན་དང་མི་ལེན་པ་མེད་པ་ཚོགས་སྡེ་ཚང་མས་ཀྱི་ང་ཚོ་ལ་ཅིག་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོ་གི་ཡི་གེ་བརྒྱ་ཕྲག་ཁ་ཤས་དེ་འདྲ་འབྱོར་ཡོད། ཡང་ཕྱི་ཟླ་10པའི་ཚེས་པ་2གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མེས་པོ་དམ་པའི་འཁྲུངས་སྐར་དེ་བཞིན་རྒྱལ་སྤྱིའི་འཚེ་མེད་ཞི་བའི་ཉིན་མོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། བོད་མི་ཚོས་ཀྱང་འཚེ་མེད་ཞི་བའི་ལམ་ནས་བོད་ཀྱི་རྩ་དོན་ཐོག་འབད་བརྩོན་ཞུ་བཞིན་པ་དང་། དེ་བཞིན་བདག་ཉིད་ཆེན་པོ་མཆོག་གིས་ཁོར་ཡུག་སྲུང་སྐྱོབ་དང་གཙང་སྦྲ་འཕྲོད་བསྟེན། ལྷག་པར་དུ་ཤེས་ཡོན་གལ་འགངས་ཆེན་པོར་བརྩི་གནང་བ་དེར་མིག་དཔེར་བཟུང་ནས་ང་ཚོས་ཀྱང་འབད་བརྩོན་དེ་ལྟར་བྱེད་བཞིན་ཡོད་ཅེས་གསུངས་འདུག། མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བཅས་ཀྱི་གོ་སྒྲིག་འོག་བོད་པའི་སྤྱི་ཚོགས་ནང་གི་གློ་ནད་ཊི་བི་དེ་སྔོན་འགོག་དང་སྤྱི་ཚོགས་ནང་ལུས་པོ་བདེ་ཐང་ཐོག་ལ་དོ་དབྱིངས་སོགས་སྤེལ་ཐབས་སུ། རྡ་ས་གངས་སྐྱིད་དུ་སིལ་སྤོལ་གྱི་རྩེད་འགྲན་ཞིག་གོ་སྒྲིག་ཞུས་པ་དེ། མཐའ་མའི་རྩེད་འགྲན་དེ་དེ་ཉིན་ཉིན་མོར་གནང་ཡོད་པ་རེད། དེ་ཉིན་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོ་དང་ལུགས་ཟུང་བསམ་གྲུབ་གླིང་རུ་ཁག་གཉིས་བར་སིལ་སྤོལ་གྱི་མཐའ་མའི་རྩེད་འགྲན་གནང་བའི་སྐབས་སུ། རྒྱལ་ཁ་དེ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་རུ་ཁག་ལ་ཐོབ་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སོགས་ཀྱི་སྡེ་ཚན་ནས་འགྲོ་བ་མིའི་སེམས་ཁམས་བདེ་ཐང་དང་དེ་འབྲེལ་ཤེས་བྱའི་གོ་རྟོགས་གོང་འཕེལ་གཏོང་རྒྱུར་དམིགས་ཡུལ་གཙོ་བཟུང་ཐོག་ལུས་སེམས་སོགས་ཀྱི་བགྲོ་གླེང་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་བ་དང་། ལས་རིམ་དབུ་འབྱེད་དཔལ་ལྡན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་གིས་གནང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་ནས་ལོ་ཤས་གོང་ནས་ལུས་སེམས་སོགས་ཀྱི་བགྲོ་གླེང་ཚོགས་ཆེན་དེ་འགོ་འཛུགས་གནང་བ་བརྒྱུད། སེམས་ནད་འགོག་ཐབས་སོགས་ཀྱི་དཀའ་ངལ་སེལ་ཐབས་སུ། ཕྱི་ནང་གི་གཞུང་ལུགས་མི་འདྲ་བའི་འདོད་ཚུལ་དང་གོ་རྟོགས་སྤེལ་རེས་ཐོག་ནས་ལེགས་བྱང་བསྡུ་ལེན་སོགས་གནང་དང་གནང་བཞིན་ཡོད་པ་རེད། ལུས་སེམས་སོགས་ཀྱི་བགྲོ་གླེང་ཚོགས་ཆེན་ཐེངས་ལྔ་པ་འདི་བཞིན། ཚེས་པ་4ནས་6བར་དུ་ཉིན་གྲངས་གསུམ་གྱི་རིང་ལ་ཚོགས་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་བ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།